Welcome back to Deep Platform. Please subscribe. ཨོ་ཡ་ང་ཁྱོད་ཕ་ཡུལ་གང་ནས་རེད། ཁྱོད་ལྷ་ས་གི། ཁྱོད་ཕ་ཡུལ་གང་ནས་རེད། རེབ་གོང་རེབ་གོང་འདི། ཨོ་ཁྱོད་ང་ཆུ་ཚོང་དེ་རེད་པས། ཨོ་ཡ་ཨོ་ཡ། ཡ་སྤྲོ་སོ་ད། ཁ་དྲོ་ཅིག་སྤྲོ་ཟེར་ནི་རེད། ད་ཁྱོད་ཚོང་པ་རེད། དེ་རེད། ང་གཉིས་འདི་ན་ཐོག་ན་རྒྱ་ཚོང་ཁ་བ་བབ་བབ་ཟེར་ནི་རེད། སྟོང་ཚོང་སྟོང་ཚ་བ་ཡོང་ཚ་ཚ་དུ་འཚམ་ནི་རེད། ད་ཡ་ད་ཡ་ནི་རེད། བདེ་མོ་བདེ་མོ། རེབ་གོང་ལ་སོང་ན། ཨ། ད་ང་ཤོག་ཟེར་ནི་རེད་ཡ། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ་གྲོགས་པོ། ཡ་ཁྱོད། ཐུགས་ཆེ། ཡ་སྤྲོ་ཅིག་སོང་ད། ཁ་དྲོ་ཅིག་སྤྲོ་རེད་ཡ། ཡ། ཕ་ཀ་ད་སྤྲོ་དེ་ཚོ་ཚང་མ་ཉོ་དགོས་ད། ད་ད་ཉོ་དོ་ན། བདེ་མོ། བདེ་མོ། ཚོང་རྒྱག་ནི་རེད། ཅི་རེད་དེ། ཁ་གི་དེ་15་རེད་མོ། ཁ་གི་དེ་15་རེད། ཁུར་གི་10། ཁ་15། ཤ་ཡོད་པ་ལ་15། ཤ་15། ཤ་ཕོ་ལོ་ར། ཤ་ཕོ་ལོ་15། སྔོ་ཕོ་ལོ་ལ། ཤ་མེད་10། ཨོ་ཡ་སྔོ་ཤ་མེད་པ་གང་ལ་ཅིག་ཟ་གི་ངས། ཨོ་ཁ་མེད་ཟ་དུ་ཅི་ཟ་གོ་གོ། དེ་ཁ་རེད། དེ་ཁ་སོ། ཤ་ཟ་ནི་མ་རེད་ངས། ཨོ་དེ་ཚེ་ཅིག་ཟ་གི་ག། འདི་ཅི་ལ་ག་ཚད་རེད། ཤུག་པ་ཟ་མ་ཟས་ཡིན་པས། འདི་ཅིག་ཟས་ན་འགྲིག་ནི་རེད། འགྲིག་ནི་རེད། ཅིག་ཟ་ན་ངི་ཉི། ཡ་འདི་འདྲ་ཅི་ཡ། འདི་ཚང་མ་ངས་ཉོ་ནི་རེད་ད། ཁྱོད་རེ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 ་ཅིག་ཤུགས་ན་ལོག་ད་ཧ་གོ་ནི་རེད། ཨོ་ཡ་ཧྲག་ཧྲག་ཨ་ད། ཨོ། ཡ་ཚང་མ་ཚང་མ་ལོག་ཤོག་ཅིག་ཤུགས་རེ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 ་ལོག་ཨ། ཨོ་ཡ་ཚང་མ་ངས་ཉོ་ནི་རེད་ད། ཨོ་ཡ། ཨོ་ཤི་པོ་རེད་ཨ་ཤ་ཉེ་སོང་། ཚང་མ་ལྟ་བུ་ཁྱོད་ཀྱི་དོ་དྲན་ཆུ་ནི་རུ་ཅི། ཁྱོད་ཀྱི་དོ་དྲན་ཆུ་ནི་རུ། འོ་རེ་མི་གི་འོ་རེ་ཀི་མ་གོ་ན་ཁེམ་ས་མ་རེད་གྲོགས་པོ། ཨ་ཀི་གོ་ནི་རེད་ཨ་ངས། ཡ་ཨ་མྱེས་སྤྲོ་སོ་ད། ཁ་དྲོ་ཅིག་སྤྲོ་སྤྲོ་སྤྲོ་ཟ་གོ་ནི་རེད་ཨ་ཁྱོད། སྤྲོ་མ་ཟ་ཅིག་གར་ཆེ་ག། ཨོ་ཡ་ཨོ་ཡ། ཧྲག་གི་ཧྲག་གི་ཨོ། ཡ། སྤྲོ་ཟ་གོ་ནི་རེད་ཨ། པར་དུ་ལེན་ལོ། ཡ། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ་བཀའ་དྲིན་ཆེ་རྒན་ལགས། ཡ་བཀའ་དྲིན་ཆེ། ཐུགས་ཆེ། ཡ་ཡ། ད་ཧྲག་གི་ཧྲག་གི་ཡ་སྤྲོ་སོ་ད། ཟ་ནི་རེད་སྤྲོ། སེམས་པའི། ཡ་ཁོ་ཚོ་ཅིག་སྤྲད་ད། ཁོ་ཚོ་སྤྲད་ད། ཡ་སྤྲོ་ཟ་ནི་རེད། སྤྲོ་སོ་ད། ཡ། ཨོ་ཡ། ཨོ་ཡ་ཨོ་ཡ་ཡ། མགྱོགས་ཅིག་ད། ཡ་ཞི་མོ། ཨོ་ཡ་ཡིན་ཡག་པོ་སྦྱང་དགོས་ནི་རེད་ཨོ། ཨོ་ཡ་ཨོ་ཡ་ཨོ་ཡ། དེ་ག་ལེ་ཆུ་གི་བག་ལེབ་དེ་ངས་ཟ་གི་ཐིའོ། ཤ་དེ་ག་ལེ་ཆུ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་དགོས་ཡིན། ཚང་མ་དགོས་ཡིན་ང་། ཚང་མ་ང་སྤྲད་ཤོག་ཡ་ཤ་ཕོ་ལོ་ཅིག་སོ་ད། ཨོ་ཡ་ཨོ་ཡ། ང་ཨ་ན་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ཁྱོད་རེད་ཨ། ཚང་མ་ང་སྤོ་ཤོག་ཡ་རོགས་རོགས་བྱེད། ངས་ཉོ་འགྲོ། ང་ཚོ་ཕ་ཡིན་འགྲོ་ཡིན་ནི་ད་དེ་འདྲ་བཙོང་གི་མང་ཆེ་བ་དེ། ཁྱེད་ཚོ་གི་དོ་ས་ཆ་གཞན་ན་དེ་ས་གནས་འདི་གི་མི་ལས་ཀ་ལས་མཁན་ཉུང་ཉུང་རེད་ཨ། འདི་ཚོ་ཡིན་ན་ད་ས་གནས་འདི་གི་མི་ལས་ཀ་ལས་མཁན་མང་པོ་རེད་ཨ། སེམས་པ་སྐྱིད་པོ་ནི་འདུག་བ་དངོས་གནས་ཡིན། ཨོ་ཡ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ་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 ལགས་སོ། ཡ་ཁ་དྲོ་ཅིག་དྲོ་ཅིག་ཟ་རོགས་གྱིས་ད་ཡ། ཨོ་ཡ་ཅུང་ཡོད་ནི་མ་རེད། སེམས་པ་ཆེ་དེ་རེད། སེམས་པ་ཚ། ཡ། ད་དེ་རིང་ངས་ཁྱེད་རྣམ་པ་ལ་གཅིག་ལབ་ཨ། གྲོགས་པོ་ཚོ། ང་གི་ཐེབས་ཐུང་ནི་ཡག་པོ་ལྟོས་ཤོག་ཨ། དེ་རིང་ང་ཚོ་ཨ་མདོ་འདི་ཡིན་ན་རེབ་གོང་ཟེར་ནི་རེད། ད་རེབ་གོང་བཟོ་ས་དེ་ན་ཟ་ཁང་བཙོང་མཁན་ཡིན་ན་གོ་ཟས་བཙོང་མཁན་ཡིན་ན་ད་གང་ས་ཆ་གི་བཙོང་མཁན་ཡིན་ན་ས་གནས་འདི་གི་མི་རྐྱང་རྐྱང་རེད་འདུག་བ། ཁྱེད་ཚོ་ཚོང་རྒྱག་མཁན་ཡིན་ན་ཡག་པོ་ཅིག་ལྟོས་ད། ས་གནས་ཁ་ཁ་སོ་སོ་གི་མི་གི་ཅིག་ལྟོས་ད། དེ་ང་ཚོ་སློབ་སྦྱོང་བཟོ་དགོས་ས་མང་པོ་འདུག་བ་དེ་ཚོ། གྲོགས་པོ་ཚོ། ཨོ་ཡ་ཨོ་ཡ་ཨོ་ཡ། ད་ག་ཕར་ལོངས་སོང་ཨ། ད་ཚོད་ངའི་ཚོང་ཁང་ན་ཞིག་ཡོང་ན་ཨ་གི་འགྲོ་ཤི་གི། ཨོ་ཡ་ཆོག་ནི་རེད། ཆོག་ནི་རེད། ཆོག་ནི་རེད། ཁ་ལོ་དེ། ཡ་ཆ་གི། ཁ་ལོ་དེ། ཆ་དེ་མ་ད་ནི་སྐྱིད་པོ་ཨ། ཁ་ལོ་དེ་ཁ་ལ་ཞིག་ཡོང་ན་ཁྱེད་རང་ཨ། ང་འདི་ནས་ཕར་ཡོང་ནས་ཐོག་ཡོང་ན་སླེབས་ཡོང་ཨོ། ཨོ་ཁྱེད་རང་ཁྱེད་རང་། ཨོ་ཡ། ཨ་ཙི་གྲོགས་རྒྱབ། ཨོ། ངས་ཁ་འགྲོ། ཆ་མ་ཆ་མ། ཙི་གྲོགས་རྒྱབ་ཡོང་ནི་རེད་ཨོ། སྒོར་མོ་ག་ཚད་རེད་དེ་ལ། ཨ།65། སྒོར་མོ་100་ཙི་གྲོགས་རྒྱབ་ནི་འགྲིག་ནི་རེད། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ཤུག་པ་ཅ་ལག་ཁྱེད་ཚོ་ད་ཤ་ཕོ་ལོ་ཡིན་ནི་ད་བཙོང་མཁན་དེ་གཅིག་ལྟོས་ད། བོད་རིགས་རྐྱང་རྐྱང་རེད་ཤག་དེ་ཚོ། དངོས་གནས་ཡིན་ད་གྲོགས་པོ་ཚོ། ཡ་ཚང་མ་ངས་ཉོ་འགྲོ། ཚང་མ་ལོག་ཤོག་ཅིག་ཤོག་ན་ཡ་ལོག་ཨོ། ཡ་ཤ་གི་བཀྲ་ཤིས་བདེ་ལེགས། རེབ་གོང་ཕེབས་པར་དགའ་བསུ་ཆེ། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། ཁྱོད་ཅ་ལག་ག་ལེན་མཁན་ཡིན། ང་ཟ་མ་བྱ་ནི། ཟ་མ་བྱིན་མཁན་ཡིན་ཡ། ཨོ་ཡ་གཅིག་སོ་ད་ཡ་སྐྱིད་པོ། ཡ་ཁ་དྲོ། ཨོ་ཡ་ཨོ་ཡ། ད་སྐྱིད་པོ་འདྲ་རེད་ཤག་གྲོགས་པོ་ཚོ། གཅིག་ལྟོས་ད་ཨ་ཕོ་གསར་འདི། ཡ་བཀྲ་ཤིས་བདེ་ལེགས། ཤ་གི་མ། བོད་ཆས་རྒྱག་ནི་ཁྱེད་ན་འགྲོ་གི་འདུག་ཁོ། ཡ་དེ་གཅིག་སོ་ད། ཡ། བག་ལེབ་གཅིག་སྤྲད་ད། ཨོ་ཡ་ཨོ་ཡ་ཨོ་ཡ། ཤ་གི། ཡ། སོ་ཤོག་ཨ། ཟ་གི་ཟ་གི་འགྲོ་དགོས་ནི་རེད། ཨ་ན་འོ་ཐིའོ། ཡ་ཚ་ཁ་ཤོག་ངས་ཁ་འགྲོ་ཡ། ཁ་ཇོ་ཡ་ད། 早饭吃了没有？不吃吗？ ཟ་ནི་མ་རེད་ད། ཁོ་ཚོ་ང་ཚོ་ཟ་མ། ཟ་གི་མི་འདུག་བ། ཡ་ཟ་གི་ཡིན་པས། ཨ། ཨོ་ཡ། ཟ་ནི་མ་རེད་རྫོགས་ཀྱི། ངས་ཧ་གོ་ནི་རེད་ཡ། ངས་ཧ་མི་གོ་ལེ་ཡོང་ནི་མ་རེད་ཡ། ཡ། བཀྲ་ཤིས་བདེ་ལེགས། གྲོ་སོ་ཅག་ཁ་སོ་ཅི། ཁ་དྲོ་ཅི་གྲོ་ཟ་གོ་ནི་རེད་ཡ། ཡ་来吃一下。不吃吗？为啥？哎呀，早饭我请你们吃饭嘛，不给钱哦。哦呀呀， ཟ་གི་མ་རེད་ད་ཁྱེད་ཚོ། ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟ་གི་ཡོད་ད་མེད་ངས་ཧ་གོ་ནི་མ་རེད། ཧ་གོ་ཡ་གྲོགས་པོ་ཚོ། ང་ཡིན་ན་མདོ་དབུས་ཁམས་གསུམ་ལ་སྐོར་ར་རྒྱག་ནས་འགྲོ་ནི་རེད་ཡ། དེ་ཡིན་དུས་ཟ་གི་ཡོད་མེད་ངས་ཧ་གོ་ནི་རེད་ཡ། ཨོ་ཡ་བཀྲ་ཤིས་བདེ་ལེགས། ཤ་ཉེ་དགའ་དགའ། ཨོ་ཡ་རག་གི་རག་གི། ཡ་ཡ་ཡ། ཨོ་ཡ་ཡ་གཅིག་སོ་ད་ཅུང་ཅུང་འོང་ནི་མ་རེད། Thanks for watching.